ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་གྲུ་གཉིས་གདོང་ཐུག་བྱུང་ནས་ད་གནད་དོན་ཛ་དྲག་འདྲ་ཅིག་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་11ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་རང་གི་ཨ་ནི་ཅིག་གྲུ་གཟིངས་གཉིས་གདོང་ཐུག་ཤོར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་གཅིག་རེད། ད་གདོང་ཐུག་བྱུང་ཡག་གི་གྲུ་གཟིངས་འདི་གཉིས་ག་འདི་ག་འདི་རེད་འདུག་ཟེར་དུས་ཙམ་པ། གཅིག་དེ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་གི་གྲུ་གཟིངས་ཟེར་གི་རེད་པ། ད་དམག་མི་དེ་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ནང་བཙན་འཛུལ་བྱས་པའི་གཙོ་བོ། ད་སྣེ་ཁྲིད་མཁན་ཟེར་ན་རེད། བཙན་འཛུལ་བྱེད་མཁན་ཟེར་ན་རེད། ཡིན་བསྡད་པའི་གི་མི་དམངས་བཅིངས་འགྲོལ་དམག་མི་ཟེར་ཡ་ཅིག་རེད་པ། People's Liberation Army ལབ་ཡ་འདི་གི་གྲུ་གཟིངས་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་གཞན་པ་དེ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་ཐོག་ལ་ཡོད་པའི་གི་རྒྱ་ནག་གི་མཚོ་གི་གྲུ་གཟིངས་ཟེར་གི་རེད་པ། China Coast Guard ལབ་ནས་ད་ཁོ་རང་ཚོ་གི་མཚོ་ཐོག་སོ་སོ་གི་མཚོ་གི་བདག་དབང་དེ་ཚོ་སྲུང་སྐྱོབ་བྱེད་མཁན་གི་མཚོ་གྲུ་ཡོད་རེད་པ། འོ་དེ་འདྲ་ཅིག་རེད་དེ་ཤག་ད་དེ་གཉིས་བར་ལ་གདོང་ཐུག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་ནས་གདོང་ཐུག་བྱུང་ལུགས་བྱུང་སྟངས་དེ་ག་འདྲ་རེད་ཟེར་རྒྱུ་ཡོད་རེད་པ། དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ད་ལྟ་ད་རྣམ་པ་ཚོ་མང་པོ་གཅིག་གིས་མཁྱེན་གྱི་ཡོད་ཀྱི་རེད། ད་ལྟ་གི་མཚོ་དེ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་ཟེར་ཡ་ཅིག་ཡོད་རེད་པ། South China Sea ལབ་ཡ་འདི་གི་ཐོག་ལ་བྱུང་བསྡད་པ་བཤད་ཀྱི་ཡོད་རེད། ད་ལྷོ་རྒྱ་ནག་རྒྱ་མཚོ་ཟེར་ཡོང་དུས་ཡང་རྣམ་པ་ཚོ་འགའ་གིས་ཅིག་རྒྱ་ནག་ཟེར་ནས་དེ་ནང་མིང་ཡོང་དུས་མཚོ་དེ་ཚང་མ་རྒྱ་ནག་ལ་དབང་བསྡད་པ་འདྲ་ཅིག་གོ་བསྡད་པ་དེ་འདྲ་ཅིག་ཡོད་སྲིད་པ་རེད། དེ་བཤད་ཀྱི་ཡོད་མ་རེད། དེ་ཁོ་མཚོ་གི་ཕ་ད་ཅི་ཟེར་གི་རེད། ཁོ་མིང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ན་མི་འདུག་དེ་མཚོ་ཐོག་དེ་གི་ཐོག་ལ་རྒྱ་ནག་མ་ཡིན་པ་གི་རྒྱལ་ཁབ་མང་པོ་ལ་མཚོ་གི་བདག་དབང་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་གི་ཐོག་ལ་ད་ལྟ་ཧྥི་ལི་ཕིན་སི་ལབ་ཡ་རྒྱལ་ཁབ་ཅིག་ཡོད་རེད་པ། ད་ལྟ་ང་ཚོ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ། ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་གཉིས་མཚོ་དེ་གི་ཐོག་ལ་སོང་ཡོད་པའི་དེ་འདྲའི་གནས་ཚུལ་འདུག་གྲུ་གཟིངས་གཅིག་དེ་ཡིན་ན་BRP། དེ་ནས་ཐེ་རེ་ཟ་མ་ག་ནོང་ལབ་ཡ་དེ་འདྲ་ཅིག་འདུག་གྲུ་གཟིངས་གཞན་པ་དེ་ལ་BRP སུ་ལོང་ལབ་ཡ་དེ་འདྲ་ཅིག་འདུག་གྲུ་གཟིངས་འདི་གཉིས་ཨ་ནི་ད་རེས་ཀྱི་མཚོ་ཐོག་དེ་ག་སོང་ཡོད་པའི་གི་གནས་ཚུལ་འདུག་འགྲོ་ཡ་དེ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ་དེ་གི་མཚོ་ཧྥི་ལི་ཕིན་སི་གི་ད་ལྟ་གི་མཚོ་གི་དམིགས་བསལ་གྱི་བདག་དབང་ཡོད་ས་གི་མཚོ་ཐོག་ལ་ཡིན་ན་ཁོ་རང་ཚོ་གི་ད་ཉ་ཟིན་མཁན་གྱི་དེ་འདྲ་གི་མཚོ་གྲུ་ཟེར་གི་རེད་པ། དེ་འདྲ་ཕལ་ཆེར་མཚོ་གྲུ་ཆུང་བ་འདྲ་ཟེར་གི་རེད་པ། དེ་འདྲ་35ཙམ་ཡོད་པ་ཅིག་བཤད་ཀྱི་འདུག་དེ་ཡིན་ཙམ་པ་དེ་ཚོ་ལ་ད་ཁོ་རང་ཚོ་གི་མཚོ་གྲུ་དེ་གི་ཆི་ཟེར་གི་རེད། ཕར་ཁ་ལག་དང་དེ་འདྲ་གི་ཅ་ལག་སྐྱེལ་ག་འགྲོ་རྒྱུ་དང་གཅིག་མཉམ་དུ་ལས་ཨ་ནི་མཚོ་ཐོག་དེ་ཚོ་དང་འབྲེལ་བའི་གི་ཞིབ་འཇུག་ཞིབ་བཤེར་ཟེར་གི་རེད་པ། པ་ཊོ་ལ་ལབ་ཡ། ཡང་ན་ཨིན་ཝེ་སི་ཊི་གེ་ཤན་ལབ་ཡ་དེ་འདྲ་ལྟ་སྲུང་བྱེད་ག་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲའི་འགྲོ་ནས་ཁོ་རང་གཉིས་ཚུར་སླེབས་ཡོང་སྐབས་སུ་ཨ་ནི་ལམ་ཁ་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་ཀྱིས་དེད་ཤར་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་དེད་ཤར་གཏོང་ནས་ཨ་ནི་གཙོ་བོ་དམིགས་ཡ་དེ་གྲུ་གཟིངས་གཉིས་འདུག་པ། ངས་གོང་དུ་ཞུས་པ་ནང་བཞིན་གི་ད་ལྟ་ཧྥི་ལི་ཕིན་སི་གི། དེ་ཡིན་དུས་ཙམ་པ་གྲུ་གཟིངས་གཉིས་ནང་ལོགས་ནས་གཞན་པ་BRP སུ་ལོང་ལབ་ཡ་འདི་ལ་དམིགས་སུ་གཏད་ནས་ཨ་ནི་ཅིག་རྗེས་འདེད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་རྗེས་འདེད་གཏོང་སྐབས་སུ་ལ་ཨ་ནི་བརྙན་ཐུང་དེ་འདྲ་མཐོང་རྒྱུ་འདུག་ད་རྗེས་འདེད་གཏོང་ནས་ཁོ་རང་ཚོ་གི་གྲུ་གཟིངས་ལ་ད་མ་སླེབས་སླེབས་ས་དཔེ་མི་སྲིད་ཀྱི་ཐག་ཉེ་བོ་དེ་འདྲ་ཅིག་སླེབས་འོང་དུས་ཨ་ནི་ཧོད་ཀ་ལ་ཟུར་དེ་ནས་གྲུ་གཟིངས་གཞན་པ་ཅིག་གིས་ཁོ་ལ་གདོང་ཁ་བརྒྱབ་ནས་ཨ་ནི་རྦད་དེ་ཁོ་རང་གཉིས་གདོང་ཐུག་ཤོར་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཅི་ལབ་ཀྱི་འདུག་ཟེར་ན། ཨ་ནི་གྲུ་གཟིངས་དེད་ཤར་གཏོང་མཁན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གྲུ་གཟིངས་ད་ལྟ་གི་དམག་མི་གི་གྲུ་གཟིངས་དེ་རེད་ཟེར་བཤད་བསྡད་ཀྱི་འདུག་ཁ་ཤས་ཀྱིས་ལབ་པ་ཡིན་ན་དམག་མི་གི་གྲུ་གཟིངས་མ་ཡིན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་མཚོ་འོག་གི་གྲུ་གཟིངས་སྲུང་སྐྱོབ་བྱེད་མཁན་གྱི་གྲུ་གཟིངས་ཡོད་རེད་པ། དེ་རེད་ཟེར་བཤད་ཀྱི་འདུག་ཡིན་པ་ཡིན་ན་ད་བརྙན་ཐུང་ཁ་ཤས་ནང་ཐོན་རྒྱུ་གི་ལྟ་བ་ཡིན་ན་དེའི་གདོང་ཚུར་རྒྱབ་མཁན་དེ་དེད་ཤར་གཏོང་མཁན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཁོ་རང་ཚོ་གི་མཚོ་འོག་གི་སྲུང་སྐྱོབ་ཀྱི་གྲུ་གཟིངས་ཡོད་རེད་པ། China Coast Guard ལབ་ཡ་འདི་གྲུ་གཟིངས་དེ་ཡིན་པ་བྱས། ཨ་ནི་དེ་ལ་རྒྱབ་མཁན་དེ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཅིངས་འགྲོལ་དམག་མི་ཟེར་གི་རེད་པ། མི་དམངས་བཅིངས་འགྲོལ་དམག་མི་གི་ཨ་ནི་གྲུ་གཟིངས་དེ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་གསལ་ཤོས་ཅིག་ག་རེ་མཐོང་གི་འདུག་ཟེར་ན། བརྙན་ཐུང་དེ་ཚོ་ལ་ལྟ་འོང་དུས་གྲུ་གཟིངས་དེ་གདོང་ཁ་རྒྱབ་མཁན་དེ་གི་ཨང་གྲངས་དེ་འདྲ་ཡིན་ན། 164རེད་འདུག་བ། 164དེ་མིང་ག་རེ་རེད་འདུག་ཟེར་ཙམ་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མི་དམངས་བཅིངས་འགྲོལ་དམག་མི་གི་གྲུ་གཟིངས་ཡིན་པ་དེ་བཤད་ཀྱི་འདུག་དེ་ཡིན་པ་ཡིན་ན་ཨང་གྲངས་དེ་ཨ་ནི་164དེ་ཡིན་པ་བྱས། དེ་གདོང་ཁར་རྒྱབ་མཁན་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་གྲུ་གཟིངས་དེ་ཡིན་པ་བྱས། དེད་ཤར་གཏོང་མཁན་དེ་ཁོ་རང་ཚོ་གི་མཚོ་འོག་སྲུང་སྐྱོབ་བྱེད་ཡག་གི་གྲུ་གཟིངས་ཟེར་གི་རེད་བ། དེ་ཡིན་པ་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་ད་ཡིན་ཡག་དེ་ད་ག་འདྲ་བྱུང་འདུག་ཟེར་དུས། རྒྱུ་རྐྱེན་དེ་དེ་འདྲ་རེད་ཤག་གཙོ་བོ་དེ་ ཧྥི་ལི་ཕིན་སི་གི་གྲུ་གཟིངས་ལ་ད་ཁོ་རང་ཚོ་གི་ཅིག་བཀག་རྒྱུ་ཡིན་ན་རེད། ཡང་ན་རྒྱབ་རྒྱུ་ཡིན་ན་རེད། གང་ལྟར་དེ་འདྲ་ཅིག་ཧ་ལས་པ་གི་མགྱོགས་ཚད་ཆེན་པོ་གི་ཐོག་ནས་རྒྱུག་འོང་དུས། ཨ་ནི་སྟབས་མ་ལེགས་པ་ཟེར་ན་མི་འདུག་གང་ལྟར་རྐང་བཙུགས་ནས་རྒྱབ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་རྒྱ་ནག་ཁོ་རང་ཚོ་གྲུ་གཟིངས་རང་གི་ཁོ་རང་ཚོ་རང་གི་དེ་གི་ཐོག་ལ་རྒྱབ་ཟེར་བ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་ས་ཆ་དེ་ག་ན་བྱུང་འདུག་ཟེར་དུས་ཙམ་པ། ས་ཆ་དེ་འདྲ་ཡིན་ན་ད་ལྟ་གི་མཚོ་དེ་གི་ཐོག་ལ་ཡོད་པའི་གི་ཆི་ཟེར་གི་རེད་གོ། དམིགས་བསལ་གི་གྲུ་གསུམ་ཅན་གྱི་དབྱིབས་ཡོད་པའི་གི་ད་གླིང་ཕྲན་ཅིག་ཡོད་པ་བཤད་བསྡད་གི་འདུག་དེ་ལ་ཡོངས་གྲགས་ཐོག་ནས་སི་ཁ་སྦོ་རོབ་ཤོ་ལབ་ཡ་དེ་འདྲ་ཅིག་བཤད་གི་འདུག་དེ་ད་ས་ཆ་དེ་ནང་ལ་ཞུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ཨ་ནི་ས་ཆ་དེ་འདྲ་ཡིན་ན་ཟུར་གསུམ་ཅན་ད་བྲག་རྡོ་དེ་འདྲ་གི་ཆེན་པོ་བསྐོར་བསྡད་པའི་གི་ས་ཆ་ཅིག་ཡིན་པ་ཟེར་གི་རེད་པ། གླིང་ཕྲན་ཅིག་དེ་འདྲ་ཅིག་བཤད་བསྡད་གི་འདུག་དེ། དེ་འདྲ་ཡིན་ན་ད་རྙོག་དྲ་ཆེན་པོ་ཡོད་མཁན་ཅིག་ཁོ་རང་གཉིས་བར་ལ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཧྥི་ལི་ཕིན་སི་རྒྱལ་ཁབ་གཉིས་བར་ལ་ཧ་ཅང་གི་རྩོད་རྙོག་ཆེ་བ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་2012ཐམ་པ་ལོ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་དབང་གི་ཐོག་ནས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཨ་ནི་ཅིག་ད་ལྟ་གི་ས་ཆ་འདི་ཧྥི་ལི་ཕིན་སི་ལག་པ་ནས་ཕར་བཙན་བཟུང་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་ནས་ད་དེ་ནས་བཟུང་ཁོ་གཉིས་བར་ལ་ཅིག་ས་ཆ་འདི་ཧ་ཅང་གི་གླིང་ཕྲན་འདི་རྩོད་རྙོག་ཧ་ཅང་གི་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད། དེ་རེད། བྱུང་ས་གི་ས་ཆ་ཅིག་ཡོད་རེད་བ། དེ་ནས་དེ་དང་མཉམ་དུ་ལ་ད་གདོང་ཁ་དེ་འདྲ་བརྒྱབ་ཚར་བའི་རྗེས་ལ་ད་ལྟ་ད་ཧྥི་ལི་ཕིན་སི་གི་ཁོ་རང་ཚོ་གི་མཚོ་ངོགས་སྲུང་དམག་གི་གྲུ་གཟིངས་དེ་འདྲ་ཡོད་རེད་བ། PCG ལབ་གི་འདུག་བ། Philippines Coast Guard ལབ་ཡ། ཁོ་རང་ཚོ་གི་ཁ་པར་བཏང་ནས་ནི་ཁོ་རང་ཚོ་གི་རོགས་པ་བྱེད་དགོས་མིན་དེ་འདྲ་སྐད་ཆ་བཤད་དུས། ད་གནས་ཚུལ་ཁ་ཤས་བཏོན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ལ་ལན་རྒྱབ་མེད་པའི་གི་གནས་ཚུལ་འདུག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་ཅིག་ཧྥི་ལི་ཕིན་སི་གི་རོགས་པ་བྱེད་མཁན་དེ་ནང་སོང་རྒྱུ་དང་དམིགས་བསལ་གྱི་སྨན་དང་དེ་འདྲ་གི་རོགས་པ་བྱེད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་གི་མཇུག་འབྲས་ག་རེ་འདུག་ཟེར་དུས་ཙམ་པ། མཇུག་འབྲས་དང་པོ་དེ་འདྲ་ཡིན་ན་ཕར་ཕྱོགས་གྲུ་གཟིངས་བརྒྱབ་ས་དེ་འདྲ་ཡིན་ན་ད་དེ་གི་མདུན་གྱི་གྲུ་གཟིངས་མདུན་དེ་ཡིན་ན་དཔལ་དུ་གཏོར་རྒོལ་ཚབས་ཆེན་བཏང་ཡོད་པ་ཟེར་གི་རེད། དེ་འདྲ་ཅིག་རེད་ནས་ཁ་ཤས་ཀྱིས་བཤད་པ་ཡིན་ན་དེ་ད་ལྟ་མཚོ་གི་ཐོག་ནས་ཕར་འགྲོ་མི་ཐུབ་ཡག་གི་གནད་དོན་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཤག་དེ་ནས་ད་ལྟ་མི་ག་ཚོད་རྨས་ཡོད་མེད་དང་ཅི་བསད་ཡོད་མེད་དེ་འདྲ་གི་གནས་ཚུལ་གསལ་པོ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ད་རྒྱུ་མཚན་དེ་ག་རེ་བྱས་ནས་རེད་ཟེར་གྱི་ཡོད་རེད་པ། རྒྱུ་མཚན་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ། ཨ་ནི་དེ་གི་ཐོག་ལ་ངས་གོང་དུ་ཞུས་པ་ནང་བཞིན་གྱི་གནས་ཚུལ་དེ་གཙོ་བོ་འདྲ་ཅིག་ཆགས་ནི་རེད། ད་དེ་འདྲ་རྗེས་འདེད་གཏོང་དགོས་ཡག་གི་དགོས་པ་རྒྱུ་མཚན་དེ་གཙོ་བོ་དེ་ལ་ཡིན་ན། 2012ལོ་ལ་ཁོ་རང་ཚོ་གི་ས་ཆ་དེ་ཕར་བཙན་འཕྲོག་བྱས་པའི་གི་ད་དེ་འདྲའི་བཟུང་ཁོ་གཉིས་བར་ལ་འགལ་ཟླ་ཆེན་པོ་རྩོད་རྙོག་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་དེ་སྔོན་ད་ལྟ་ཧྥི་ལི་ཕིན་སི་གི་སྲིད་འཛིན་མར་ཀོ་སི་ལབ་ཡ་འདུག་ཁོ་རང་གི་སྐད་ཆ་ཅིག་བཤད་ཡོད་རེད་ཟེར་ཙམ་པ། གལ་སྲིད་ཐེ་ཝན་ལ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་འཛུལ་བྱེད་ཀྱི་འདུག་དམག་དེ་འདྲ་བརྒྱབ་པ་ཡིན་ན། ཨ་ནི་དེའི་གི་རང་བཞིན་གྱི་ད་ཧྥི་ལི་ཕིན་སི་ལབ་ཡ་དེ་དམག་ནང་ལོགས་མ་ཞུགས་རང་ཞུགས་ཀྱི་རང་བཞིན་གྱི་ཐུག་འགྲོ་གི་རེད་ཟེར། དེ་གཙོ་བོ་དེ་ད་ཁོ་རང་ཚོ་གི་ས་ཆ་ཆགས་ཁུལ་གྱི་ཐོག་ནས་ས་ཆ་ཆགས་ཁུལ་དེ་ནས་ཧྥི་ལི་ཕིན་སི་དེ་ཐེ་ཝན་གྱི་ད་ལྟ་གི་གླིང་ཕྲན་དེ་ཚོ་ཐག་ཉེ་བོ་རེད་ནི་ལས་མི་རེད། དེ་ཡིན་དུས་ཙམ་པ་ཁོ་རང་ཚོ་ལ་རང་བཞིན་གྱི་དང་པོ་ཉིད་ནས་ཁོ་གཉིས་བར་རུ་འགལ་ཟླ་ཡོད་ནི་རེད། དེའི་སྒང་ལ་ཨ་ནི་ཐེ་ཝན་གྱི་ཐོག་ལ་ཁོ་རང་ཚོ་གི་དམག་རྒྱབ་དེ་འདྲ་ཞིག་བྱས་ནས་དེ་བཙན་བཟུང་བྱས་པའི་གི་དེ་འདྲ་གི་དབང་དུ་ཅིག་གཏོང་སོང་ན། ད་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་ལས་དེ་ཐེ་ཝན་མ་ཤོར་ཡ་ལ་ཁོ་རང་ཚོ་གི་རོགས་པ་བྱས་ན་ཁོ་རང་ཚོ་རང་ཉིད་ལ་རོགས་པ་བྱས་བསྡད་པའི་གི་གནད་དོན་ཆགས་བསྡད་དུས། དེ་འདྲ་གི་ཁོ་རང་གི་སྐད་ཆ་ཅིག་བཤད་ཡོད་པ་ཆགས་བསྡད་ཡོད་རེད། དེ་ཙམ་པ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལན་ཅི་བརྒྱབ་ཡོད་རེད་ཟེར་དུས་ཙམ་པ། ཨ་ནི་ད་ལྟ་ཧྥི་ལི་ཕིན་སི་དེ་ཨ་ནི་མི་མཉམ་དུ་རྩེད་མོ་མ་རྩེ་ཟེར་ནས་དེ་འདྲ་གི་ཕར་སྡིགས་ར་བསྐུལ་ནས། ད་ལྟ་མི་མཉམ་དུ་རྩེད་མོ་རྩེ་བརྒྱབ་པ་དེ་ཕྱིར་འཐེན་བྱས་ན་ཡག་པོ་ཡོད་རེད་ཟེར་ཡག་གི་དེ་འདྲ་གི་སྡིགས་ར་བསྐུལ་ཡོད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ཨ་ནི་ཅིག་མུ་མཐུད་ནས་ད་ལྟ་ཧྥི་ལི་ཕིན་སི་གི་ཅིག་ཉེན་བརྡ་ཆེན་པོ་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དམིགས་བསལ་གི་ཆི་ཟེར་གི་རེད་གོ། ཕྱི་ཟླ་8པའི་གི་ཚེས་པ་10ཉིན་མོ་ལ་ཆ་མཚོན་པ་ཡིན་ན། ཁ་རྩང་རེད་པ། དེ་ལ་ད་ལྟ་ཧྥི་ལི་ཕིན་སི་གི་སྲིད་འཛིན་དེ་གིས་ཅི་བཤད་གི་འདུག་ཟེར་ན། ད་ཁོ་རང་ཚོ་ཅིག་ད་ལྟ་ཐེ་ཝན་ལ་ངོ་མ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཙན་འཛུལ་བྱས་པ་ཡིན་ན། དེ་ལ་དཔག་པའི་ཁོ་རང་ཚོ་གི་ཡ་ལན་སྤྲད་རྒྱུ་དང་། དེ་འདྲ་གི་ཐེ་ཝན་ལ་རོགས་པ་བྱེད་རྒྱུ། དམག་ནང་ཞུགས་རྒྱུ་གྲ་སྒྲིག་ཨང་སང་ཡོད་ཟེར་ཡ་གི་ད་ཆེས་ཟབ་ཤོས་ཀྱི་ཉེན་བརྡ་ཅིག་ཕར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་སྤྲད་ཡོད་པ་ཟེར་གི་རེད་པ། འོ་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་ཚོ་རྒྱུ་མཚན་གཙོ་བོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་འོ་ན་ཨ་ནི་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་དེ་གལ་ཆེ་ལུགས་ཀྱི་གནད་དོན་ག་འདྲ་རེད་ཟེར་དུས་ཙམ་པ། ད་ལྷོ་རྒྱ་ནག་རྒྱ་མཚོ་རྣམ་པ་དང་མང་པོ་ཅིག་ཤེས་ཡོད་ཀྱི་རེད། དེའི་ནང་ལོགས་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་ཙམ་མ་ཡིན་པ་ལྷོ་ཤར་ཨེ་ཤེ་ཡ་གི་རྒྱལ་ཁབ་མང་པོ་གི་ས་ཆ་གི་བདག་དབང་དེ་ནང་ལས་མཚོ་གི་བདག་དབང་ཟེར་གི་རེད་པ། དེ་འདྲ་ཅིག་ཡོད་བསྡད་དུས། ད་དེ་ཚོ་མང་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙན་དབང་གི་ཐོག་ནས་ཚུར་ལེན་ཐབས་བྱེད་རྒྱུ་དང་། དེ་ནང་ལ་ཁོ་རང་ཚོ་གི་དམག་གི་དམག་སྒར་དེ་འདྲ་རྒྱབ་རྒྱུ་དང་། དམག་མི་གི་གྲ་སྒྲིག་བྱེད་རྒྱུ་དང་། ད་དེ་འདྲ་ཧ་ལས་པ་གི་བྱེད་མཁན་གྱི་གནད་དོན་མང་པོ་ཅིག་ད་རྩོད་རྙོག་མང་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། དེ་ཡིན་ཙམ་པ་ད་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་དེ་དེ་འདྲའི་གི་ད་གལ་ཆེན་ཡིན་འདུག་གི་ཅིག་ཆི་ཟེར་གི་རེད་གོ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ཚང་མ་བདག་དབང་བྱེད་རྒྱུ་གི་ཅིག་འབད་བརྩོན་བྱེད་དེ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ད་ཤེས་པའི་ཆ་ནས་དེའི་རྒྱལ་སྤྱི་གི་ཁྲིམས་དང་རང་བཞིན་གྱི་འགལ་བསྡད་པའི་གི་ལས་ཀ་ཆགས་བསྡད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན། མཚོ་དེ་གི་ཐོག་ལ་རྒྱལ་ཁབ་མང་པོ་གི་བདག་དབང་ཡོད་ཚུལ་གྱི་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ལ་གཏན་འབེབས་བྱེད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ད་དེ་ཚོ་ལ་མི་ཚེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྔ་ཕྱི་བར་གསུམ་དུ་ ད་ཆི་ཟེར་གི་རེད་གོ་ཅིག་ཁྲིམས་འགལ་གི་ལས་ཀ་མང་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་གལ་ཆེ་གི་ཐོག་ནས་བཤད་པ་ཡིན་ན་གཙོ་བོ་གསུམ་འདྲ་ཅིག་བཤད་བསྡད་གི་འདུག་དང་པོ་དེ་ག་རེ་ཟེར་ན་ད་འཛམ་བུ་གླིང་གི་ཆི་ཟེར་གི་རེད་གོ་ཚོང་འབྲེལ་གི་མཚོ་ཐོག་གི་ཚོང་འབྲེལ་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆི་ཟེར་གི་རེད་གོ་ད་ཅིག་རྩོད་བསྡད་པའི་གི་དམིགས་བསལ་གྱི་བཙན་བཟུང་བྱེད་ཐབས་བྱེད་བསྡད་པའི་གི་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་དེ་གི་ཐོག་ལ་ཡིན་ན། འཛམ་བུ་གླིང་གི་ད་ཚོང་འབྲེལ་གྱི་ཐོག་ནས་ཡིན་ན་བརྒྱ་ཆ་60་ཙམ་ཅིག་མཚོ་དེ་གི་ཐོག་ནས་འགྲོ་གི་ཡོད་པ་ཟེར་གི་རེད་བ། Global Maritime Trade ལབ་ཡ་དེ་གི་ཐོག་ནས་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མཉམ་དུ་ལོ་རེ་རེ་ལ་ཡིན་ན་ད་དམིགས་བསལ་གྱི་ཚོང་དེ་ག་ཐོག་ནས་བརྒྱབ་ནས་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་ག་ཚོད་ཙམ་ཅིག་རིན་ཐང་གི་ཐོག་ནས་རྒྱག་གི་ཡོད་རེད་ཟེར་དུས་ཙམ་པ་ད་ཊི་རི་ལི་ཡོན་ལབ་དུས་ཙམ་པ་ཕལ་ཆེར་ད་ང་ཚོ་བོད་སྐད་ནས་ཤོད་ན་ཁྲག་ཁྲིག་ཆེན་པོ་ཟེར་ཡ་དེ་འདྲ་ཅིག་མིན་འགྲོ། ད་དེ་འདྲའི་གསུམ་ཚེག་བཞི་ཙམ་ཅིག་ལོ་རེ་རེའི་ནང་ལོགས་རྒྱག་གི་ཡོད་པའི་ད་དེ་འདྲའི་གནས་ཚུལ་འདུག་ཧ་ལས་པ་གི་ད་ཆེན་པོ་ཡིན་པ་དེ་འདྲ་ཅིག་བཤད་བསྡད་གི་འདུག་བ། དེ་དང་མཉམ་དུ་ལ་མཚོ་དེ་ཡིན་ན་ད་ཞི་བའི་ཆ་ནས་ཧ་ལས་པ་གི་ཆི་ཟེར་གི་རེད་གོ་རང་བྱུང་གི་མཐུན་རྐྱེན་མཚོ་ནང་ལོགས་ལ་མང་པོ་ད་དེ་འདྲ་གི་ཡོད་པ་དང་དམིགས་བསལ་གྱི་ཉ་གི་རིགས་ད་དེ་འདྲ་གི་ཡིན་ན་ཧ་ལས་པ་གི་ཕུན་སུམ་ཚོགས་པ་ཟེར་གི་རེད་བ། དེ་འདྲ་གི་ད་ཡོད་པའི་གི་རྒྱུ་མཚན་དེ་གསུམ་ལ་བརྟེན་ནས་ཨ་ནི་གཙོ་བོ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འཛིན་ཐོག་དང་ཨ་ནི་ཅིག་དེ་ད་རྒྱལ་ཁབ་གཞན་པ་དེ་ཚོ་ལ་གནད་འགག་ཆེན་པོ་ག་ཚོད་ཅིག་ཡིན་མིན་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།